ཨོཾ་ཨཱཿཧཱུྃ་ཉེས། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་ཕྱིན། ནོམ་གྱི་ང་དང་ཀན་སུ་ནོམ་དང་ལུང་པ་ནས་ང་བ་དེ་མ་ཀན་ནས་ན་མ་གཏོགས། ཨོཾ་ཆེ་གི་སངས་རྒྱས་ཀྱི་སྐུ། སྐུའི་ས་བོན་ཡིན། ཨ་ཅེ་སངས་རྒྱས་ཀྱི་གསུང་གི་ས་བོན། ཧཱུྃ་ཅེ་སངས་རྒྱས་ཀྱི་ཐུགས་ཀྱི་ས་བོན་ཡིན། ང་དང་མཆོད་པ་གཟིགས་ཕུལ་ནས་ཨོཾ་ཨཱཿཧཱུྃ་ལན་གསུམ་ཡ། ཨ་ནི་བྱིན་གྱིས་བརླབས། ཨ་ནི་མི་མ་ཡིན་ནང་སེ་ཨ་ནི། ལོངས་སྤྱོད་མེད་མ་གཏོང་། བེད་སྤྱོད་ཐོག་མེད་མ་གཏོང་། ཨོཾ་ཨཱཿཧཱུྃ་ཡ་ཚ་སྐུ་གསུམ་བྱིན་གྱིས་བརླབས་ཚར་དུས་སངས་རྒྱས་རང་སྲིད་མ་གཏོང་། མི་སྲིད་དུ་མི་རུང་ཉན། གཞན་མ་ནང་སེ་མ་གཏོང་དུ་མི་ཉན། ཤེས་རྒྱུ་ནི་མེད། སློབ་དཔོན་རིན་པོ་ཆེ་གཟུངས་སྔགས་བཛྲ་གུ་རུ་ཨི་ཅིག་དོན་དག་ཨི་ས་འོ་ཅིག་གི་ཕན་ཡོན་ཟེར་རོ་དུ་ཨི་ཅིག་མདོག་ད་དཔེར་ན། སློབ་དཔོན་རིན་པོ་ཆེ་དཔེར་ན་སུ་གསུངས་ཡག་སེ། སློབ་དཔོན་རིན་པོ་ཆེ་ཆོས་དང་གླིང་པའི་བརྒྱད། སློབ་དཔོན་རིན་པོ་ཆེ་སྤྲུལ་པ་བརྒྱད་དེ། ཀརྨ་གུ་རུ་སི་གཏེར་ཚུར་ཤོང་ཡིན་པོ། སློབ་དཔོན་རིན་པོ་ཆེ་ཞེས་དབུ་སྟེང་དུ་གསུངས་པའི་ངས་ཡང་ཞུ་མཁན་གྱི་མཚོ་སྐྱེས་ཡེ་ཤེས་མཁའ་འགྲོ་མ་ཡིན་པོ། ད་མཚོ་སྐྱེས་ཡེ་ཤེས་མཁའ་འགྲོ་མ་ཉེ་མཁན་གྱི་དང་ཞུ་མོ་ཟུག་ལུགས་ཀྱི་ཞུས་ཚར་བ་ཡིན་པོ། ཨ་ནི་སློབ་དཔོན་རིན་པོ་ཆེ་ལ་ཞབས་ཕྱི་ཞུ་མཁན་མཁའ་འགྲོ་མཚོ་སྐྱེས་ཡེ་ཤེས་ཀྱིས། ཨ་ནི་ཕྱི་ནང་གསང་བ་གཙོ་བྱས་ཨ་ནི་མཎྜལ་རྒྱ་ཆེན་ཡར་སློབ་དཔོན་རིན་པོ་ཆེ་ཡར་ཕུལ་ཡག་སེ། ཨ་ནི་ཞུ་སོ་ཡིན། ག་ཡ་ཞུ་སོ་ཞུ་དང་ག་ཡ་ཞུ་སོ་ཡིན། ཀྱེ་ཀྱེ་སློབ་དཔོན་པདྨ་འབྱུང་གནས་ལགས། བདག་ཅག་བོད་ཀྱི་སེམས་ཅན་ཐམས་ཅད་ལ་ཚེ་འདི་དང་ཕྱི་མའི་དོན་རྒྱ་ཆེན་པོ་མཛད་པ་ཤིན་ཏུ་བཀའ་དྲིན་ཉིད་ལས་ཆེ་བ་སྔར་ཡང་མ་བྱོན་ཕྱིས་ཀྱང་མི་འབྱོན་པས། ཉིད་ཀྱི་སྒྲུབ་པ་ཉིད་ཉེ་དགུ་ལྟ་བུ་གནང་བ་ཡིས། བདག་སྐྱེ་དམན་ཡིན་ཀྱང་ཐེ་ཚོམ་མེད། མ་འོངས་པའི་སེམས་ཅན་བློ་སྣ་མང་ཞིང་དམུ་གེ་ཆེ་བ། དམ་པའི་ཆོས་ལ་ལོག་པར་ལྟ་ཞིང་། ཁྱད་པར་དུ་གསང་སྔགས་བླ་མེད་ཀྱི་ཆོས་ལ་སྐུར་འདེབས་བྱེད་དུ་འོང་བས། དེ་དེའི་སེམས་ཅན་ཐམས་ཅད་ལ་ནད་མུག་མཚོན་གསུམ་དར་ཞིང་། ནས་དབུ་ཅག་ཞུ་སོང་ཡིན་པར་ད། ཨི་གཅིག་ཐོག་ཨེ་ནི། ཁྱད་པར་དུ་རྒྱ་བལ་ཧོར་གསུམ། གྲོག་མའི་ཚང་ཞིག་པ་འདྲ་བ་བོད་འབངས་གདུག་པའི་ཨེ་ནི། དུས་ལ་བབ། དེ་རྣམས་གཅོད་པའི་ཐབས་མང་དུ་གསུངས་ཤིང་། མ་འོངས་པའི་གང་ཟག་རྣམས་སྒྲུབ་ལོང་མེད། ཅུང་ཟད་སྒྲུབ་འདོད་པ་རྣམས་ཀྱང་བར་ཆད་ཀྱིས་ཁྱེར། བར་ཆད་འོང་། སེམས་ཅན་ཁ་མི་འཆམ། རྫས་དང་སྤྱོད་པ་མི་ཚང་། དུས་ངན་དེ་འདྲ་ཤིན་ཏུ་བཟློག་པར་དཀའ་བ། དེ་འདྲའི་དུས་སུ་གུ་རུ་ཉིད་ཀྱི་སྒྲུབ་ཐབས། བཛྲ་གུ་རུ་ཁོ་ན་ལ་བརྟེན་ནས་ཕན་ཡོན་ཇི་ལྟ་བུ་ལགས། ཡང་ལོ་ད་འོ་ཡ་ཡ་ཞུ་སོ་མི་ཡ། མཚོ་སྐྱེས་སི་ཡར་ཞུ་ད་འོ་ཡ་ཞུ་སོ་ད་འུ་ཟུག་དོན་དག་ཆེ་ག་ཡིན་ན། ད་ཕྱི་སི་ལ་ང་དང་ཕྱི་ནང་གསང་གསུམ་གྱི་མཎྜལ་དར་ཆ་མུ་ནུ་སློབ་དཔོན་རིན་པོ་ཆེ་ཡར་རྟེན་འབྲེལ་གྱི་ཆེད་དུ་ཡར་ཕུལ་ཡག་སེ། སློབ་དཔོན་རིན་པོ་ཆེ་ངོར་བོད་ཀ་སེམས་ཅན་ནང་ཡོངས་སོ། ཚེ་དབུ་ཚུ། ཨི་གཅིག་ཚེ་བཞུགས་པ། དོན་དག་ཆེ། དར་ཆ་མུ་ནུ་རྒྱ་ཐེམ། ཨོ་ཡ་ཨི་ནང་སེ་སོ་རེ་གནང་མར་གནང་ཡ་དར་ཆ་མུ་ནུ་ང་ལ་བཀའ་དྲིན་ཧ་ཅང་ཏུ་བཀའ་དྲིན་ཐེམ་རེ་ཉེས། ཨུ་ཏིན་བཀའ་དྲིན་ཐེམ་གནང་མཁན་ཅིག་ན་ཧ་བད་ཀ་བྱུང་མ་མྱོང་ཡིན་མ་རེད་ཉེ། ཞུ་ག་ཡེ་ཨུ་ངོ་ཏོ་ར་ཏོ་ཁོ་མ་རེད་ཡིན་མ་རེད་ཉེ། ཨི་ནང་སེ་ཨ་ན་ང་ཤར་ཡ་སྒྲུབ་པ་གནང་ཐང་ཆོས་ཡག་ཐང་ཕན་ཡོན་པའི་བཀའ་དྲིན་ནན་གྱི་བཀའ་དྲིན་སྙིང་པོ་ངོ་ཏོ་དེ་ང་ཤར་གནང་མོ་ཉེ། ངས་མུས་པ་ཙི་དེ་ཡིན་པོར་ཤིང་བསྟན་ནས་ངས་ཨུ་ཐ་མའི་ཐེམ་རེ་ཁྱོད་ནི་རོ་མོན་སེམས་མཐའ་གཅིག་ཏུ་དད་པ་སྐྱེད། ཨ་ཡ་རོ་དུ་རེ་ཉེ། ད་ཞུ་ཀ་བད་ཀ་སེམས་ཅན་ནང་མི་མར་མར་མར་ཨ་ནི་བསོད་ནམས་ཉམས་ཉམས་སྐྱེ་པོར་ཞིག་ད་གང་བྱེད། སེམས་རྒྱུ་དྲན་རྒྱུ་མང་། ཆོས་ཁ་ཏག་ཏག་སེམས་བྱེད་བྱེད་གཟུགས་མ་དེ་ཡུ་ཕིད་ཀ་སེམས་གཡེང་སེམས་རྣམ་གཡེང་ཐེམ་བུ། ཨ་ནི་ཆོས་ཁ་ཆོས་རྩ་ཐེམ་ང་དང་ནང་པའི་ཆོས་ཁ་ལོག་ལོག་ལྟ་སྐྱེད། ཨི་ཅེ་ནན་གེ་གསང་སྔགས་ཉེ་ཁན་དེ་ཆ་མ་ན་སྔགས་རྩ་ཐེམ་ཡིན་པོར་ཤིན་ཏན་ནི། ཨ་ནི་གསང་སྔགས་ཆེ་གསང་སྔགས་ནན་གེ་ན་ཀབ་ལི་ནོ་ཡིན་པོར། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མེད་རྒྱུད་ཡིན་ཡ་ཡར་ཐོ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 ར་ཡ་ཡ། ཨི་ཅེ་ནན་གེ་རྩ་ཐེམ་ད་གསང་སྔགས་བླ་མེད་རྒྱུད་ཉེ་ཁན་ཆེན་པོར། ཨེ་ཅེ་ཨ་ནི་ཆོས་ཁ་ཁ་ཐོང་། སྐུར་བ་འདེབས། ཨ་ནི་མ་ཀ་ནུང་ཀ་མདོ་ཡ་སི་མ་ཤད། ཆོས་ལོག་པ་སྤེལ། དམ་ཚིག་ཉམས། དེ་ཆ་མུ་ནུ་སྡིག་པ་བསགས། ཨི་ཅེ་དུས་སུ་སེམས་ཅན་ཐམས་ཅད། ཨ་ནི་ནད་ཡམས། ཨ་ནི་མུ་གེ། ཨ་ནི་ ཐོ་ཚུར་སོ་གྲི་མཚོན། ཨུ་སུམ་དར་རྒྱུ་མོ་ཉེ། དམག་འཁྲུག་ཡིན་ད་དམག་འཁྲུག་ད་ཆ་མོ་ནུང་དར། དབྱིན་ཇི་ནན་གི་ཨ་ནི་རྒྱ་ནག་བོད་ཧོར། སོག་པོ་སོག་པོ་ཡིན་པ་ད་ཧོར་ཡིན། སོག་པོ་གསུམ་པ། ཨ་ནི་པའི་ད་ཆ་མོ་ནུང་། མུ་གེ་ཆེ་བོ་ཡ་སེ། ད་པའི་དམག་འཁྲུག་ཨ་ནི་ང་དང་སྲོག་ཚང་། སྲོག་ཚང་ཤི་ཡོད་པུར་ཅིག་ས་ཉུང་ཚོ་སྲོག་སེ་ལྟེམ་ཡ་ཅིག་མུག་རྒྱུ་ཤོང་རྒྱུ་མེད་ཨིད་ངོ་ཏོ། རྒྱ་བོད་ཧོར་གསུམ་པ། སྲོག་ཚང་ཤི་འོང་ངོ་ཏོ། བོད་མི་མང་ད་ཆ་མོ་ནུ། སྡུག་ར་རྒྱུག་དུས་ཚོད་དེ་འོང་རྒྱུ་མོ་ནུ་ཉེ། ད་དཔེར་ན་མེད་ན་མུ་གེ་ཚོ་ཡིན་ཏོག་ཏོག་ཡོད་མ་བྱེད། སེམས་མ་མཁྱེན་ཚོ་ཡ་སློབ་དཔོན་ཞུ་སུ་མ་ཏོ་དཔེར་ན་ཤ་ཚང་མཁྱེན་སུ་ནོམ། མཁའ་འགྲོ་མཚོ་རྒྱལ་ཡེ་ཤེས་སེ། ནི་སློབ་དཔོན་རིན་པོ་ཆེ་ཞེས་གསུངས་སློབ་དཔོན་རིན་པོ་ཆེ་མ་ལུང་བསྟན་གནང་བས་ཉེ། འུ་དང་བ་ཚར་མེད་ད། རྒྱ་ནག་མི་གོ་དུ་གོ་མ་སོ་དུ་ཆ། ཨ་ནི་སོག་པོ་མི་གོ་དེ་མ་སོ་དུ་བོད་ཀ་མི་གོ་མ་སོ་དུ། ཨ་ནི་སྲོག་ཚང་ཤི་གོ་ངོ་ཏོ། ད་དུག་ཨུ་ཚིམ་དེ་རེ་ཚར་རུ་ཡིན་བོད་ཀ། ཨུ་ན་ཨ་ནི་དཀར་ཡུག་ཆེ། གཅོད་པའི་ཐབས། ཨུ་དཀར་ཡུག་ཆེ་ཨུ་ཚིམ་དེ་ཨིན་ན་སི་ཐོབ་ཤི་ཨུ་ཚིམ་དེ་ཡ་སོང་སོང་མོ་ཉེ། སོང་མོ་ཤིན་ཏན་ནི་ཞུ་ཀ་མི་ནང་ཉོ་སོ། ཨ་ནི་ཨུ་ཚུ། ཆོས་ཚུ་ཡར་ལོང་མི་ནུ། གྲུབ་ལོང་མི་ནུ། བ་དེ་སེད་དེ་ཧ་ལམ་དེ་ཡའི་བསམ་མཁན་ནང་ཡིན་ནས། ཨ་ནི་བར་ཆད། བར་ཆད་འོང་། ཨ་ནི་སེམས་ཅན་ནས་ང་ཁ་མ་འཆམ། ཨ་ནི་གདམས་ངག་དངོས་གནས་དྲང་གནས་བླ་མ་ཉམས་ལེན་ཡག་མཁན་དེ་ཆ་མི་ནུ་བླ་མ་ཉམས་ལེན་པ་ནང་སི། ཨ་ནི། མར་མན་ངག་ཉན་སི་ད་ཆོས་ཉུང་ཉུང་དེ་ཡ། སྒྲུབ་རྒྱུ་ཕན་ཡོན་རྩ་འཐེན་ད་སེམས་ཚུ་དུས། ད་ཡུ་མར་གསུང་རོལ་པུར་ཨེ་ཅེ་ཡེ་ཤེས་མི་ནུ་ཡ། ཨེ་ཅིག་ད་ཆོས་མ་གང་མཁན་སེམས་མེད་ཐོབ་ད་ནང་སེ་ཞིག་འདི་ལས་ད་རོལ་པུར་ཅེ་ཨེ་ཅེ་ཉོང་ཚོ་ཡ་ཤ་མི་ནུ་ཤི་ནུ་ཡ་ཡ་ད་སྡིག་པའི་ཁྲོད་ཡིན་མེད། ཨེ་ཅེ་ཨུ་དུན་སེམས་ཅན་ཁ་མི་འཆམ། རྫས་དང་སྤྱོད་པ་མི་ཚང་། དམ་ཚིག་མ་ཚང་བ་སྤྱོད་པ་ཡ་ལུས་མི་ནུ་ཤོང་སྤྱོད་པ་ལྐོག་ཨུ་དུན། དུས་ངན་པ། ཨུ་དུན་དུས་ངན་པ་འོང་བུར། ཨེ་ཅེ། ཨ་ནི་ལྡོག་མེད་དེ་གི་མི་ཉེ་ལྡོག་ཐབས་ཧ་ཅང་དཀའ་བོ་ཡིན་བུར་ཉེ། ཨེ་ཅེ་དུས་ག་ཨ་ནི། ཨུ་ད་ད་བཛྲ་གུ་རུ་ཚུ། སློབ་དཔོན་རིན་པོ་ཆེ་རང་གསུང་ང་། གནང་འོང་ད་ད་བཛྲ་གུ་རུ་ཚུ་རང་རེན་ཡ་སེ། ལྡོག་ཐབས། ག་དུན་ནི་ནོ་ལོ་ཉེ། ཕན་ཡོན་ལྡོག་ཐབས་ག་དུན་ནི་རིག་ལོ་ཉེ་སློབ་དཔོན་རིན་པོ་ཆེ་ཞུ་སུ་ཡིན་བུར་ད་ཉོང་ཚོ་སེ། ད་འུ་ཉོང་ཚོ་སེ། ཁྱེད་ནུ་ནང་གོ་སེ། ཨི་ཅིག་དུས་སུ། གུ་རུ་ཉིད་ཀྱི་སྒྲུབ་ཐབས། བཛྲ་གུ་རུ་ཁོ་ན་ལ་བརྟེན་ནས་ཕན་ཡོན་ཇི་ལྟ་བུ་ལགས། ད་སློབ་དཔོན་རིན་པོ་ཆེ་གསུང་ངག་བཛྲ་གུ་རུ་ཚུ་རང་སྒྲུབ་ཡ། ཨེ་ནི་ཨི་ཅིག་དུས་ཀ་དམག་ལྡོག་ཐབས་ནད་ཡམས་མུ་གེ་ལྡོག་ཐབས། སེམས་ཅན་བསོད་ནམས་ཟད་སྐྱེས་བུར་ཨེ་ནི་བསོད་ནམས་བཏབ་ཡ་བསགས་ཐབས། དེ་ནི་ནོ་ལོ་ཉེ་ཡ་ཞུ་སུ་ཡིན་ད། ཇི་ལྟ་བུ་ལགས་ནས། མ་འོངས་པའི་སློབ་མ་རྣམས་ཀྱི་དོན་དུ་གསུངས་པར་ཞུ་ཞེས་ཞུས་སོ། ད་ཞུ་ག་དུས་ཚོད་ཨུ་དེ་འོང་བུར་རིག་པ་སྐྱོ་བོ། ཆོས་ཁ་དད་པ་མི་ནུ་ཆོས་ཁ་ལོག་ལྟ་སྐྱེ་ཆོས་ཁ་ཁ་མ་འཆམ། མན་ཐེམ་འཁོར་ཨ་ནི་པའི་ཆོས་དེ་མ་གན། ཨ་ནི་སེམས་མེད་ཐོབ་ད་ལ་ཤ། ཅ་ཨོ་ཡ་ད་ལོག་པའི་ལམ་མ་ཞུགས་མཁན་ད་ད་མ་འགྲོ་དེ་ནོ་ག་འོང་དོ་ཡིན་མ་ག་དང་ལུང་པ། ཨི་ཏང་ཤ་ཕ་ནུ་དེ་ཨ་ནི་གསུང་ནང་པའི་ཉ་ཞུ་སུ་ཡིན། ད་སློབ་དཔོན་རིན་པོ་ཆེ་མར་གསུང་དུ་ཡིན། དེ་ནས་སློབ་དཔོན་ཆེན་པོས་བཀའ་སྩལ་པ། འོ་དད་ལྡན་བུ་མོ་ཁྱོད་ཀྱིས་ཞུས་པ་དེ་ཤིན་ཏུ་བདེན་ནོ། མ་འོངས་པའི་དེ་འདྲའི་དུས་ཚོད་ལ། སེམས་ཅན་ལ་གནས་སྐབས་དང་མཐར་ཐུག་ལ་ཕན་ཐོགས་ངེས་པ་ཡིན། འོ་ནི་ཨི་སི་ཨི་ཨུ་སི་ཤ་ཏོ་ཅི་ཡ་ཅག་མ་ནུ་བདེན་བདེན་པ་ཡིན་ཉེ། འོ་ཡ་འོང་རྒྱུ་མ་ནུ་ཉེ། དབུས་ལྡན་དུས་ཚོད་དེ་སྡུག་དེ་འོང་བར་དུས་ག་ཨ་ནི་སེམས་ཅན་ཤ་ཡ། ཁོ་ཐུག་ཁོ་ཐུག་ཕན་ཐོགས་ནོ། མ་འོངས་པ་ལ་ཕན་ཐོགས་ནོ། ཨུ་བཛྲ་གུ་རུ་ཚུ། གནས་སྐབས་ཡིན་པར། མ་འོངས་པ་ཡིན་ཕུགས་ཀ་ཡིན་པར་དེ་ཅག་མ་ནུ་ཕན་ཐོགས་ནོ་ཡིན་ཉེ། གསུངས། མན་ངག་སྒྲུབ་ཐབས་དཔག་ཏུ་མེད་པའི་གཏེར་ཆུ། ཡིད་མེ་ནོ་སློབ་དཔོན་རིན་པོ་ཆེ་ད་བཀའ་དྲིན་ཆེ་དེ་མ་ཆེ་སློབ་དཔོན་རིན་པོ་ཆེ་སི། ཨུ་མན་ངག་ཚུ་དང་སྒྲུབ་ཐབས་བར་ཆད་ཡར་སེལ་རྒྱུ་དོན་དག་ཆེ། ཨ་ནི། ཆུ་གཏེར། བ་ར་གཏེར། ནམ་མཁའི་གཏེར། གཏེར་ཆ་མ་ནུ། ཨ་ནི། གཏེར་ལ་སོགས་པ་མང་དུ་སྦས། ད་སློབ་དཔོན་རིན་པོ་ཆེ་ད་དུ་ཏེ་ང་གསུང་ནོ་ཡིན་པར། གཏེར་བྱེ་བ་བརྒྱད་ཉགས། གཏེར་སྣ་ཁ་བྱེ་བ་བརྒྱད་ཕི་སུ་ནོ་ཉགས། ད་ང་དང་མོན་ལུང་པ། གཏེར་བྱེ་བ་གོ་ཕི་སུ་ཡིན། ཨེ་ཞུན་མ་གང་ཞིན་ཐན་ད་དབུས་ལྡན་འདི་སློབ་དཔོན་རིན་པོ་ཆེ་སི་པི་ན་གཏེར་བའི་ཕི་ཉུང་ནོ་ཡིན། སློབ་དཔོན་རིན་པོ་ཆེ་ཡིན་པར་ཕ་དམ་པ་སངས་རྒྱས་ཡིན་པར་ད་བོད་ཀྱི་བླ་མ་བླ་ཆེན། སློབ་དཔོན་རིན་པོ་ཆེ་སྤྲུལ་པ། འཕགས་པ་སྤྱན་རས་གཟིགས་སྤྲུལ་པ་དབུ་དང་ཡོངས་སུ་ད་འཕགས་པ་སྤྱན་རས་གཟིགས་ཉགས། དེ་ ཁ་ཁ་དེ་ཤ་སྟག་མ་གཏོགས་གང་ད་སངས་རྒྱས་སྤྲུལ་པ་ཤ་སྟག་ཡིན་པ་དང་། ནམ་མཁའི་གཏེར་ལ་སོགས་པ་གཏེར་མང་དུ་སྦས། དུས་ངན་གྱི་སྐབས་ནས། ད་དུས་ངན་པ། དུས་ཚོད་བསྐྱངས། སྙིགས་མའི་དུས་དེ་ནོར་བར་དུ་ཨུ་ཏིན་དེ་ཤ་རོལ་པོར། དུས་ཚོད་ཨུ་ཏིན་དུ་འོང་པོར། ལས་ཅན་རྣམས་ཀྱི་ཐབས་རྟེན་འབྲེལ་འགྲིག་ཤིན་ཏུ་དཀའ། ད་མིའི་བསོད་ནམས་ལས་མཁན། ཆོས་ཀྱི་མཁས་པ། ཨེ་ནི་མཁྱེན་མཁན་ནང་སྲིད། ད་སེམས་ཅན་བསོད་ནམས་ཡར་བསོད་ཡུག་དོན་དག་ཆེན་རྟེན་འབྲེལ་བཟང་པོ་འགྲིག་ཐབས། མང་དེ་ཡག་རོ་ཏོ་ཡིན། ཡིན་པར་ཤེས་བལྟས་ནས། ཨེ་ནི་ལས་ངན་པ་སེམས་ཅན་པ་ཅིག་གིས། རྟེན་འབྲེལ་ཆུ་བོ་ཤ་སྟག་དེ་ཡག་རོ་དེ་ལས་རྟེན་འབྲེལ་ལུགས་ཅན། ཨ་ནི་འབྲི་རྒྱུག་དེ་ལྐོག་ཏུ་བྱུང་འདུག་དུས་ངན་གྱི་སྐབས་ལ་ལས་ཅན་རྣམས་ཀྱི་ཐབས་རྟེན་འབྲེལ་འགྲིག་ཤིན་ཏུ་དཀའ། སེམས་ཅན་གྱི་བསོད་ནམས་ཟད་པའི་རྟགས་ཡིན། ཨོ་ཡ་ད། རྟེན་འབྲེལ་འགྲིག་རོལ་པོར་རྟེན་འབྲེལ་འགྲིག་མ་ད་སོ་ཡ། རྟེན་འབྲེལ་ང་ལོག་པ་ཤ་སྟག་འགྲིག་བྱུང་ལ་འགྲིག་རོལ་ལ་ཅི། སེམས་ཅན་གྱི་བསོད་ནམས་ཟད་དུ་རྟགས་ཡིན་ཨི་ཅིག་དུས་སུ། ཡིན་ན་ཡང་ཨི་ཅིག་དུས་ཆེ། བཛྲ་གུ་རུ་སྙིང་པོ་འདི། དར་ཆ་མོ་ནུ་ཕན་ཡོན་ཐོན། བཛྲ་གུ་རུ་ཚུར་དྲངས་ན། དར་ཆ་མོ་ནུ་ཨ་ནི་ཕན་ཡོན་ཐོན་ལབ་ཡིན་ཉེ། གྲངས་མེད་ས་ཆེ་ཆེ། བཛྲ་གུ་རུ་གྲངས་མེད་ས་ཆེ་ཆེ། དགོན་སྡེ་ཁག་རི་བོ་ཆེན་པོ་རྩ། རི་ཐེམ་རྩེ་ཁག་ཡིན། ཨ་ནི་ཆུ་ཆེན་པོ། འགྲམ། ད་ང་དང་གྲངས་མ་ནབ་ཁ་ཨུ་དུན། ཨ་ནི་གཙང་དར་ཆ་མོ་ནུ་ཐེམ་མང་ཀ། ས་ཉན་རྡོ་ཉན། ཨུ་དུན་ཀ། ཨུ་དུན་ཀ། ང་ཨུ་རང་མཁན་ཆེ། ཨུ་དུན་ཀ་བཛྲ་གུ་རུ་རང་དར་ཆ་མོ་ནུ། ཨ་ནི། ཕན་ཐོགས་ཐེམ་རེ་རེ་ཉགས། ཨི་རང་མཁན་མི་ཆེ། སྔགས་པ་དམ་ཚིག་དང་ལྡན་པ། དགེ་འདུན་སྡོམ་ལྡན། སྐྱེ་བོ་དད་ཅན། བུད་མེད་མཚན་ལྡན། ལ་སོགས་པ་རྣམས་སི། ཨ་ནི་རང་ལས་དད་ཆ་མོ་ནུ་ཕན་ཡོན་ཐོན་ནོ་ཡིན་ཉེ། ཆོས་དངོས་གནས་དྲང་གནས་ཆེ་ང་དང་སེ་མ་ཡག་འདུག་གི་ད། ཆ་ར་ཆོར། གཏམ་སེམས་སྐྱེ་སྟངས་ཡང་མེད། ཨེ་ནི་སྡིག་པ་བསགས་མེད། ཕན་ཡོན་ལས་ལྷག་སྡིག་པ་བསགས་མེད་ཆེ་ཉོ་སོ་སུབ་ཤེས་བྱ་ཨེ་ཅེ། སྟོང་ཕྲག་ཁ་གྲངས་བརྒྱ་ཁ་གྲངས་ཨེ་ཅེ་སུབ་ཤེས་བྱ་དད་དུ་ཡོད་མ་ད། ད་ཨེ་ཅེ་བསམ་བློ་ལུས་ཐོང་གོ་སོང་ད། ཨུ་དུན་ཀ་ད། ས་མཁན་མི་ཆེ། སྔགས་པ་དམ་ཚིག་ཅན་དེ་ནི་སྔགས་པ་དམ་ཚིག་ཅན་ད་ཧ་ཅང་ཁབ་ཀོ་ཡིན་མེད། ད་ལུམ་པ། དཔེར་ན་ད། བླ་མ་མེད་ན་གན་དེ་སི་མ་རེད། ཨ་ནི་སྔགས་དབང་དེ་བསྐུར་མཁན་ར་དོ་གོ་པྲ་ཡིན། སྔགས་དབང་བསྐུར་མཁན་བེ་ན་ཤར་སྔགས་པ་དམ་ཚིག་ཅན་དེ་གོ་སུ་ཡིན། ཨི་དམ་ཚིག་ཅན་དེ་ཀོ་ཡིན། ཨི་ཅིག་ད་དགེ་འདུན་སྡོམ་ལྡན། དགེ་འདུན་གྱི་སྡོམ་ལྡན་ཉེག་པར་དགེ་འདུན་ཉེག་པར་དགེ་སློང་ཞེས་བྱ། ཨ་ནི་ཚོགས་མེད། ཨི་དེབ་ཀ་ད་དགེ་ཚུལ་ཡེ་ནོ་ཡ། ཨི་དོན་དེ་བཤད་ཉེ་དུ། དགེ་འདུན་སྡོམ་ལྡན་ནང་སི་གྲངས་མེད་དར་ཆ་མོ་ནུ་ཕན་ཡོན་དུ། ད་འུ་ཚོ་མ་བང་རིམ་ཡ་སོང་། སྐྱེ་བོ་དད་ཅན། ཨ་ནི་མི་དར་ཆ་མོ་ནུ། སྐྱེ་བོ་ཕོ། ཨ་ནི་ཕུ་བུ་ཚ་དར་ཆ་མོ་ནུ་དད་པ་ཐེམ་ནས་ཀ་ནང་སི། ཡ་མར་བང་རིམ་ཡ་ཡ་ད་གོ་ཆེ། ཕན་ཡོན་ཐོན་ད་ཡ་ཡ་སོང་། ཨ་ནི་བུད་མེད་མཚན་ལྡན། བུད་མེད་མཚན་ལྡན་ཡིན་ན། ད་ཁོ་ཏན་ཏན་ཞིག་ཉེ་དུ་བུད་མེད་མཚན་ལྡན། ང་དང་ཨུ་ཀ་ཆེ་སྡོམ་པ་རང་ངོ་མས་ཤེས་དུ། མ་དེ། སྡིག་པ་ལས་ངན་སྲུང་མཁན་སྡོམ་ལྡན། ད་བུད་མེད་མཚན་ལྡན་གྱི་ཨ་ནི། དགེ་བསྙེན་སྡོམ་པ་ནས་མཁན་ནང་སེ་ཉེ་དུ་མེད། ཨོ། དགེ་བསྙེན་སྡོམ་པ་ཡིན་གཅིག་མིན་ཞུ་དགོས་གསུངས་ཡིན་པ་དང་། མཚན་ལྡན་ལ་སོགས་པ་རྣམས་ཀྱིས། ད་ཡི་དྭགས་སི་རིན་པོར་སེམས་མ་ཀུན་སློང་གཟིགས་དགོས་གསུངས་ཡིན། ད་སངས་རྒྱས་ཆོས་ཚོགས་མ་ཀུན་སློང་ཨ་ཙོང་དབང་དུ་མ་ད། ད་ཆོས་ཀྱི་རྩ་ཐེམ་པ་ཐེམ་ཐག་སྙིང་པོ། དངོས་གནས་དྲང་གནས། རང་སེ་ཆོས་གཟིགས་ཡོད་ཡིན་ནས། སྡིག་པ་རྒྱ་ཐེམ་དེ་ཡོད་ཡིན་ནས་སྡིག་པ་རྩ་ལ་འཐེན། དགེ་བ་སྤུས་དུ་ཡོད་ཡིན་ནས་དགེ་བ་དར་ཆ་མི་ནོ་ཡར་དར་རྒྱས་ཐོང་མཁན་སངས་རྒྱས་ཆོས་ཚོགས་མ། སྐྱབས་འགྲོ་སེམས་བསྐྱེད་བྱེད་མི་དང་སྐྱབས་འགྲོ་སེམས་བསྐྱེད་རྙིང་མ་བཀའ་བརྒྱུད། ས་སྐྱ། དགེ་ལུགས་ཆ་ཚང་ནང་ནས་སྐྱབས་འགྲོ་སེམས་བསྐྱེད་ཆོས་གོ་བ་སྐྱབས་འགྲོ་སེམས་བསྐྱེད་ནའུ་ཡིན། ཡིད་གནས་ཆེ་ཚིག་སོ་སོས་སོ་སོས་སྦྱར་ན་མ་སྦྱར་ན་དོན་དག་ཨ་ནི། སྐྱབས་དཀོན་མཆོག་གསུམ་ལ་བྱང་ཆུབ་མ་ཐོབ་བར་དུ་ངས་སྐྱབས་སུ་བྱེད་ཀྱི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཨ་ཙོ་འོང་དུ། ངས་ཐེག་པ་ཆེན་པོ་ཆོས་ཡ་རྒྱུ་ཉན། སངས་མ་རྒྱས་བར་དུ་ཐེག་པ་ཆེན་པོ་ཆོས་ཡ་རྒྱུ་ཉན་འོང་དུ་མི་ད། ཚེ་ཨུ་ཚུགས་དོན་དག་མེན་ཉན། ཚེ་ཞུགས་པ་དོན་དག་ཡང་མེན་ཉན། ང་དང་ཡོད་པ་ན་གོ་ཤར་ནས་ཅིག་དང་ལམ་སང་མི་རང་ཡིན་ནས་ཅིག་ད་ཡིན་པར། ཨ་ནི་དེ་སྣ་ཐག་རང་ནས་ཚེ་ཨུ་ཚུགས་བར་ཆད་དོ་རྒྱུག་ཚེ་ཨུ་ཚུགས། ཨ་ནི་རྐྱེན་སྐྱོང་བ་དོ་རྒྱུག་ཚེ་རིང་སུ་རྒྱུག་ལམ་འགྲོ་རེ་ཡི་བསམ་བློའི་ཐོང་འཁོར་དུ། ཡི་གེ་ད་བསོད་ནམས་དཔེ་དཔེ་ལྕགས་ས་གཏོང་དུ། བསོད་ནམས་མ་ཀུན་ལ་མ་ལུག་དུ། ཡི་བསོད་ནམས་ཀླུ་ཆེ་བསྟན་ཡ་མ་ཟུག་དུ། ད་ཚེ་ཕྱི་མ་དོན་དག་ཡིན་ནས། ཚེ་ཕྱི་མ་ག་ག་ཡིན་ནས་ལྷ་དང་ང་དང་འགྲོ་བ་རིགས་དྲུག་ལས་གྲོལ་ཡག་དོན་དག་ང་དང་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ངེས་ཅིག་ཨུཏ་མ་ཎི། ཡི་གེ་རོ་ཆེ་གི་ཨ་ནི། ལྷ་ལ་མི་སྐྱེ་སུ། ལྷ་མ་ཡིན་ན་མི་སྐྱེ་སུ། མི་ཡན་མི་སྐྱེ་སུ། ཨ་ནི། དུད་འགྲོ་ག་མི་སྐྱེ་སུ། ཡི་དྭགས་ཀ་སྐྱེ་བ་མ་ལོང་། དམྱལ་བ་མི་སྐྱེ་སུག་དོན་དག་ཆེ། ང་ཚ་བསམ་བློ་ཨི་ཐོག་ནས་མེན་ཅིག་གི། གྲེན་ཉ་མེན་འདོད་ཆགས་མ་ལ་གྲེན་ཉ་དུ་ཨི་ཅིག་རྒྱུ་བསྟན་དགོས་དོན་དག་ཨི་ཅིག་དོན་དག་ཡིན་མེད། ང་ད་ཚེ་ཨུ་ཚོགས་རང་བསམ་ཐོང་ཐོང་ཚེ་ཆུ་བེ་ཆེ་བསམ་ཐོང་ས་ནི་ཨུད་ནི་ཆོས་ནི་ད་ཆ་མུ་ཏུང་དུ་སྐབས་ཅིག་ག་ལོ་རྒྱབ་ལོག་གི་འདུག་སེམས་བསྐྱེད་རྒྱ་ཆེན་པོ་ངས་ཨུ་ཅི་མོ་ད་སངས་མ་རྒྱས་བར་དུ་ངས་ཨ་ནི་པའི་སྐྱབས་དཀོན་མཆོག་གསུམ་ལ་གསོལ་བ་འདེབས་རྒྱུ་ཡིན་བསམ། སུག་དོན་དག་ལོ། སེམས་ཅན་ལ་ཕན་ཐོགས་ཡོད་དོན་དག་ཅན་ངས་སངས་རྒྱ་བ་ཞུ། ཡ་ཡུ་ཉག་སེ་ཅི་མོ་སེམས་བསྐྱེད་རྒྱ་ཆེན་པོ་ངས་ཨུ་ཅི་མོ་ད། སེམས་བསྐྱེད་ཉན། སེམས་ཅན་ཐམས་ཅད་ཀྱི་དོན་དག་ཆེ། ཕན་ཐོགས་ཡོད་དོན་དག་ཆེ། ངས་སངས་རྒྱ་བ། སངས་རྒྱས་དེ་ཡུ་ཡ་ཡུ་ཉག་ཨ་ནི་བསམ་བློ་ཨུ་ཆ་ད་ད་གྲོ། རྒྱལ་བ་རིན་པོ་ཆེ་སེ་སྙིང་པོ་ཨུ་གསུང་རོ་དུམ་བ་དེ་ཆོས་མ་ཀ་ནི་བླ་མ་གུ་དབང་གུ་ག་ནང་སེ་ཉེ་དུམ། སངས་རྒྱས་ཆོས་ཚང་མ་ལེགས་པའི་དུ་ཉན་ལུམ་པ་ནང་སེ་ཏི། མིག་རུ་ཏོག་ཏོག་ལ་དེ་ཅི་ཤར་འགྲོ་དུང་དོན་དག་ཁྱོད་ནི་ཆོས་མ་ཀ་ནོ་ད་རང་ཡིན་མེད་ད། ད་དོན་ན་རྙིང་མ་ཅིག་གི་ཡིན་ནས་སངས་རྒྱས་ཆོས་ཚོགས་མ་བཏོན་ནས་དོན་དག་གི་སྐྱབས་འགྲོ་སེམས་བསྐྱེད་ཡིན་པོ། བཀའ་བརྒྱུད་ཅིག་སི་སངས་རྒྱས་ཆོས་ཚོགས་མ་བཏོན་ནས་དོན་དག་དངོས་གནས་དྲང་གནས་པའི་ཆོས་སྙིང་པོ་ཅིག་ཡག་རུ་དུམ། དགེ་ལུགས་པ་ཅིག་བཏོན་ནས་ཆོས་སྙིང་པོ་ད་ཡག་རུ་དུམ། ད་ལྟ་འུ་ཡོངས་རྫོགས་སེ། སངས་རྒྱས་ཆོས་ཚོགས་མ་ཚོ་དབུར་རྒྱུག་ཐམས་ཅད་འུ་ཚོ་དབུར་དགོས་གསུམ། སངས་རྒྱས་ཆོས་ཚོགས་མ་ཞིག་མ་བཏོན་ནོ་ཡང་ན་ད་ནི། གཏམ་རིང་ང་ས། འུ་སྐྱེ་ཐབས་རྐྱེན་རྒྱལ་བ་བར་ཆད་བྱེད་བྱ་མ་ནོ་ཏོག་འདུག་བསམ་བྱེད་བསམ་མཐོང་། ཨ་ནི་བེ་ལ་ཀུ་རུ་ས། འུ་སྐྱེ་དར་ཆ་མ་ནོ་ཏོག་འདུག་བསམ་རེ་ཀུ། ཨི་སྐྱེ་ད། དེ་ཕན་ཡོན་ཅིག་དར་ཆ་མ་ནོ་དེ་ཡ་དར་རྒྱས་ཀྱི་མེད་དེ་འདུག་ན་ད་རང་ནི་སངས་རྒྱས་ཆོས་ཚོགས་མ་བཏོན་དེ་དོན་ཨི་བསམ་བློ་ཐོང་། ང་དང་ཆང་ལ་མ་སོང་ནས་ང་དང་སིང་ཆང་ཉེ་དེ་ནོ་མེ། ཆང་ཁམ་ཕེ་བོ་གོ་དུ་ནོ་ཡིན་ནས་ཨི་དེན་ཚེ་ཚི་ལོ། མ་ཁྱོ་དོ་ཡ། ཙ་ཡ་ཐོང་ན། ཆང་རོ་མ་ར་ཉ་ཅུ་ཏེ་མ་ར་ཉ་སོང་ནི་མེ་སང་། ཇོ་ཅེ་པ་ན་ཨ་ཏི་ཤ་སི། པེ་ཅེ་སོང་ནི་མེ། ཡུལ་པ་ཞབས་བརྟན་ཡ་ཁ་ན་ད་ད་ཧ་ཅང་དོན་གོ་སོ་གན་དེ་མིན། གྲྭ་པ་དགེ་འདུན་པ་ཡིན་པོ་ཡུལ་པ་ཨ་ནི་གྲོང་ཆོག་རྒྱུ་ཁ་ན་ད། ཨུད་མ། གྲུབ་པ་མ་ཡོང་ཡག་སེ། ཨ་ནི། ཆོས་གོ་དེ་ཤ་ཏུ་ཆོས་བཤད་མཁན་དེ་ཡིན་ནས་ལུང་པ་ནང་ཆོས་གོ་དེ་ཤ་ཏུ་ཡིན་ནས། ཞབས་བརྟན་ཡ་ཁ་ན་ད་ཨ་ཅང་ཅང་། ཕན་ཡོན་མ་ར་ཉེ། ཐོས་ཀ་སི་ལ་ང་ད་ཡིན་ཕན་ཡོན་མ་ར་ཉེ་ནས་ཐོས་ཀ་མི་ཆེ་ཤར། ཨུ་ཏིམ་དེ་བྱིན་རླབས་འཇུག་མེད་དེ་ཉེ། སྣོད་སྟོང་པག་ཐོར་བྱིན་རླབས་པའི་སུ་ནི་དེ་ཡིན་ཉེ་སོང་ན་མེ། ཇོ་ཅེ་པ་ན་ཨ་ཏི་ཤ་སི། དཔེར་ན་ཆང་མུ། སིང་ཆང་། ཆང་ཁ་མ་དར་ཆ་མུ་ནུ་གྱོ་སེ་མར་འུར། ཡ་ཡ། ཨ་ནི་ཆང་ཆང་། ཡིན་ནས་ནི་རོ་ནོ་མིན། བཅུད་ནོ་མིན་ཉེ། དཔེ་ནི་དེ་ཡིན་ཉེ། ན་ད་ཆེ། ཨ་ནི་བླ་མའི་མན་ངག་སངས་རྒྱས་ཆོས་ཚང་མ། འུ་དང་། དར་ཆ་མུ་ནུ་དེ། ཚང་མ་དེ་སེམས་སྦྱང་། ཚར་ཚར་ཚོ་ཨེ་ཅིག་ཞུ་ཅེ། མན་སྐབས་འདི་གན་དུ་ཡིན་ནི། འཕོ་འགྱུར་གྱི་ཕན་ཡོན། བེ་ཛ་གུ་རུ་སྐབས་འདི་གན་དུ་ཡིན་ནི། ཨ་ནི་འཕོ་འགྱུར་གྱི་ཕན་ཡོན་འདི་ཨུ་སི་དབང་པོ་ཡིན། ཨེ་ཅིག་ད་ལྟ་མི་ང་། སྐབས་འདི་གན་དུ་ཡིན་ནི། ཨེ་ཀྱི་ད་དར་ཆ་མུ་ནུ་དེ། གནོད་པ་ཞིག་བསྟན་ཡོད། དར་ཆ་མུ་ནུ་ཕན་ཡོན་འདི་ཨི་ཀི་རོ་དུ་ཡིན་པ་དང་ཡོངས་རྫོགས་སི། སེམས་བསྐྱེད་རྒྱ་ཆེན་པོའི་ངང་ནས་ངས་གསུང་དགོས་སུ་རྒྱུ་མཚན་ཨེ་ཅི་མ་དང་། སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་ཅིག་ད་འུ་ཚོ་སེམས་བསྐྱེད་རྒྱ་ཆེན་པོ་ཐོག་བེ་ཛ་གུ་རུ་བརྒྱ། ཨི་ཙེ་ལྷ་སྟོང་། ཨི་ཙེ་ལྷ་ཁྲི། ཨི་ཙེ་ལྷ་འབུམ། བྱེ་བ། དུང་ཕྱུར། ཅི་སྒྲུབ་བསྡད་ན་ས། ཕན་ཡོན། ཨ་ནི་ཤེད་ནུས་པ། བསམ་གྱིས་མི་ཁྱབ་པ། ཡུལ་ཕྱོགས་ཐམས་ཅད་ལ་ནད་མུག་མཚོན་གསུམ། དམག་འཁྲུག་ལོ་ཉེས་ལྟས་ངན་ཆོ་འཕྲུལ་ངན་པ་ཐམས་ཅད་ཟློག་ཡི་གེ་ཟློག་སྟེ་དེ་ཡང་གསུངས། ཡིད་ང་དང་ད་ཡིད་ཆེས་ཡག་མེད་དེ། ཡིད་ཆེས་མ་ཡག་དམ་ད། ཡུལ་ཕྱོགས་ཐམས་ཅད་ལ་ནད་ཡམས་བྱེད། མུག་ཡིན་ན་ཨ་ནི་མུ་གེ། མཚོན་གྱི་ཨ་ནི་མུ་གེ། མཚོན་གྱི་མུ་གེ་ནང་ང་དང་ཨ་ནི་དམག་འཁྲུག་ལོ་ཉེས་ཡིན་ན་ང་དང་ཐན་པ། སྟོན་ཐོག་མ་ར་སུ། ནམ་མ་ཚོ། དགོན་ཨུམ་ཏུན་སི། མུ་ནུ་ཅོ་སུ། ད་ཀ་ད་མུ་གེ་ད་ཆ་མུ་ནུ་དོང་ཡིན་ནོ་མེ། ལོ་ཉེས། ཨུ་ཏང་དོག་དེ་ཡིན། ལྟས་ངན་ཆོ་འཕྲུལ་ངན་པ་ཐམས་ཅད། ཆོ་འཕྲུལ་ཡིན་ན་ད་སྤྲུལ་པ། བདུད་ཀྱི་སྤྲུལ་པ། འཁྲུལ་སྣང་། བདུད་ཀྱི་འཁྲུལ་སྣང་། མུ་གེ་གི་འཁྲུལ་སྣང་། གང་ཨུ་ཀྱི་དོག་སྟེ་དེ་ཡིན་ཡང་ས་ད་ད་ཨུ་ད་དངོས་གནས་དྲང་གནས་ཡིན་དག་ཆ་ཡིན་པོ་རུ་ཡིན་ད། ཡིན་པོ་ཤེས་ད་ཨུ་ད། དངོས་གནས་དྲང་གནས། ང་དང་། ས་དེའི་ང་དང་ཟེར་ཅིག་བརྟག་དཔྱད་ལེའུ་ཡག་པོ་སོང་ན་བླ་མ་བསྟེན་པོ། བླ་མ་བསྟེན་པོ་བརྟག་དཔྱད་ལེའུ་མ་ཡོང་ཅིག་གི་ཆུ་ཡུ་གང་ཨེ་གི་ཆུ་དུམ། ཡིན་ཡང་སངས་རྒྱས་ཡིན་བསམ། ཨ་ནི་དད་པ་ཡག་འཁོར། ཨི་ཅར། བླ་མ་མེང་ཐེམ་ལི་ནོ་ཡ་ཨི་ཅར་དད་པ་ཡག་འཁོར། ཨི་ཀྱི་ཆོས་མ་ཀན། དེ་ནང་། ཁྱེད་མ་ཀན་ནོ་ཅིག་གི་བསམ་བློ་ཐོང་དང་། ཨ་ནི་མ་ཀན། དཔེར་ན་འུ་བསམ་བློ་ཐོང་འཁོར་པོ་ཨི་དུན་བསྟན་ནོ་ཡིན་ན། ཨ་ནི། ན་ཀ་ནི་ཚང་གོ་སོ་ནོམ་བླ་མ་ཆེ་ཆར། སེམས་ཅན་ཞེས་བྱམས་སྙིང་རྗེ་དར་ཆ་མུ་ནུ་ནེ་ཀ་འདི་གོ་སུམ། དེ་ནོ་ང་ད་པ་ཏུ་པོ་ཏེ་ནེ་ང་ད་རྩ་བ་ཉིད་ནས་ནེ་ང་བེ་ན་བོད་ཀ་ལང་གོ་སུམ་ཨི་ཤོ་ཧ་རང་བཟོ་མུ་ནུ་བོད་ཀ་བཟོ་གོ་སུམ་ནོ། མ་ཏང་འོ་ར་ནི་ཐོར་ཚོ་ནེ་ག་ཤ་ཤད་གོ་སུམ། ཨི་ཅན་པ་ཏེ་ནེ་ང་མུ་ཇོ་ཉེ་དུམ། བྱམས་སྙིང་རྗེ་མ་ནོ་ཁན། ང་དང་བླ་མ་བསྟེན་མུ་ནུ་ཡིན་པ་དང་སྙིང་རྗེ་མེད་ཅིང་ཁྲོ་ལ་དུག་ཉེ། ཁག་མར། ལམ་སང་ཕྱོགས་རིས་འཐེན། ཨ་ནི། ཁོང་ཚིག་ལེན། ཡ་ཆ་མུ་ནུ་ཁོང་ཁྲོ་ཚའུ། ཁག་མར་སི་མིན་ཐོ་ཏ་ཆད་ཁྲོ་ལ་དུག་ཉེ། དུག་དུག་ཆ་དུག་རྩུབ་ཅན། ཨ་ནི་གྱོ་པེ་ཅན་ལ་ཤི་ནུ། ཨ་ནི་གོ་ནེ་ཀ་ད་ཆ་མུ་ནུ་ཤི་ནུ། ཁེངས་ཤིང་ཆགས་ལ། ཁེངས་ཤིང་ཆགས་པ། ཁེངས་པ་ང་རྒྱལ་བེ་ནང་ཤར་གོ་ནེ་རི་གོན་སམ་བེ་ཤ་མེང་གོན་སམ། ཅི་མེང་ཅི། མི། ངའི་སི་ནམ་དེ་ཤ་ཕན་ཐོགས་ཆེ་འདུག་སྐེ་ནམ་དེ་ཕན་ཐོགས་མེ་ཤ་ཕན་ཐོགས་མིང་ཨིད་འཁོར། ཨོ་ཡ་ཡ་འཁོར་རོ་ཆེ། ཁེངས་ཤིང་ཆགས་ལ་ཉེ་དུ་ཆགས་པ། ཡིན་རྒྱུ་བེ་ནང་ཤ་གོ་ནེ་ནི་རྒྱུ་དཔལ་འབྱོར་གོ་སོ་ཡ། མར་ཤེད་སྤྲོད་པུར། ཨ་ནི་བེ་མི་མང་ཤ་ཡ། མི་ཐི་ཐི་ཤ་མི་ཀྱམ་ཚི་ནམ་དེ་སྐེ་ནམ་ཉེ་མེང་ཤ་ཨིད་འཁོར་ཡ་ཤ་སྤྲོད། ཁེངས་ཤིང་ཆགས་ལ་ཡིད་དུ་ན་བླ་མ་བསྟེན་མ་ཆོག་ཉོ་དང་། ཨི་ཅིག་ལ་ང་དང་ཨི་ཅ་སབ་སབ་ཡ་ཡ། སུ་གོ་སོང་ཡོང་ཁེངས་ཤིང་ཆགས་ལ། མ་བསྡམས་པ། ཨ་ནི་སྤྱོད་པ་དཔེར་ན་ལུས་པོ་སྤྱོད་པ་གྲྭ་མ་འགྲོ། གྲྭ་པ་ཡིན་ན་གྲྭ་པ་ཡིན། ཕི་ཀ་སྤྱོད་པ་ཡག་སྟངས་དེ་ལུས་དེ་གོ་སོང་མེད་སྤྱོད་པ་དམ་མོ་དེ་གོ་སོང་། བཅོམ་ན་བཅད་ལ་མི་བྱའོ་ཉེ་ཨིད་བླ་མ་མི་བསྟེན་འོ་ཉེ། ན་ཁ་ནི་སོང་ནོ་ཨུད་ང་དང་ཡོང་སོ་དེ་ཀ་ནུ་ཡག་གོ་སོང་ད། ཨ་ནི་ད་ཆར་ཆུ་ང་དང་ཆར་ཆུ་དུས་ཆུ་མ་བབ་པོ། ལོ་ཏོག་ཨ་ནི་ལོ་ཕྱུགས་མ་ར་སུ་ད་ང་དང་ཨོ་ལུང་པ་ནས་ང་བལྟས། ད་ལུང་པ་ནས་ང་ཕུ་ད་ཨོ་ཡ་ས། ནི་སློབ་དཔོན་རིན་པོ་ཆེ་གིས་ཨོ་ཙམ་དེ་བས་ཕ་དམ་པ་སངས་རྒྱས་ཡིན་པར་སློབ་དཔོན་རིན་པོ་ཆེ་ཡིན་པར་ང་དང་ལུང་པ་ནས་ང་དམིགས་བསལ་གྱིས་ནི་ཨིད་ཡོར་བེ་པོ་མེ། རྟ་མགྲིན་ཡང་གསང་གི་སྤྲུལ་པ་རྟ་མགྲིན་གྱི་སྤྲུལ་པ། མ་སང་འདུག་ཉག་ས། ཨོ་བཏང་སེ་ཅིག་ཡུལ་པ་ཨ་པ་ཐི་ཀ་ཚུལ་སྟོན། ཕེབས་ཡ། ཨ་ནི་ཐོབ་ཐོབ་པའི་ནང་སུ་སྤྲུལ་པའི་དོན་གར་གེ་ཡ་སེ། པི་ཨ་ནི་པའི་ས་བདག་ཀླུ་གཉན་ཨུ་ཚན་དེ་དམ་ལྟ་བུ་ནོ་ཡིན། ནས་ཨུ་ཚན་དེ་ནོ་ཡིན། བུ་ད། ཨི་ང་དང་མ་ག་ནོ་ཡ་ཕྱིར་སྟོམ་ཅར་ཅོམ་མ་ཏོ་ཞིག་གི། ལུང་པ་ནས་ང་དང་ཨུ་ཚན་དེ། སྟོན་ཐོག་པད་མོ་ཐོག་ཏུ་ལྷོད་མོ་ཐོག་ཏུ་གོན་ཡང་མེད་ནས་གོན་སེ་ཡིན་པ་ཞོབ་ཤི་ཞོབ་ནང་ཡིན་པ་ཞབས་རྗེས་ཡིན་པ། ཨ་ནི། ཕ་པྲ་ཡིན་པ་ཨུ་ཚན་དེ་ལྟར་ཡ་ད་ཁྱོད་ནི། ལེང་སར་མ་ད་སོ་ཆོ་སོང་ད་ལུང་པ་མུ་གུ་ཨུ་ཏང་ར་སོང་ད། ནས་ཏོ་རོ་ཅིག་གི་ར་སོང་མེད་ད་ཨུ་ཏང་ཡོང་སོང་། ད་ཨུ་ཏང་ཡོང་སོང་བེ་ཚ་གུ་རུ་མཐའ་གཅིག་ཏུ་ང་དང་གོ་ར་མེ་ཕུང་ངོ་ད་ཡ་མཐའ་གཅིག་ཏུ་ཨེ་ཆེ་ཤེད་ཏི་ཡ་ན། ཨ་ནི་ཨི་ཀེ་ར་ཏེ་དུ་ཡིན་མ་ད། ང་དང་ཨི་ད་ཁ་མ་འཆམ་བློ་སྣ་མང་ངེ་སློབ་པ་ནས་སོང་མེད། ས་མ་དྲན་རྒྱུ་མང་དྲགས་ཆོས་ཁ་ཡིད་ཆེས་ར་མེད་དེ། ཨ་ན། བླ་མ་གྲྭ་མ་འགྲོ་བསྟེན། ཆོས་ཀྱི་དོན་དག་མ་ཀན་ཉམས་ལེན་མི་ནུ་འདི་འདི་བསྟེན་དགོས་པོ་ཨི་ཀིས། ཨི་ཅར་དར་ཤ་མོ་ནུ་རང་ང་དང་སེ་དད་པ་ཐེམ་ཡ། ཨི་ཅར་འཁྲུག་བེ་དུམ་ད། དད་པ་ཡ་བི་ཨ་ནི་ཤ་ཏོ་ཏོ་རྩིས་འཁོར་གེ། བེ་ཀོ་ནོར་སུ་ནོམ་ད། ནོར་རུ་མ་ཀ་ནུ་ཨེ་ཅེ་དར་ཤ་མོ་ནུ་དད་པ་ཡ་འཁོར་གེ་ཡ་ད་ལམ་ལོག་པ་ད་ཨེ་ཅེ་དར་གེ་ཡིན་ད་ང་ད་ལམ་ལོག་པ། ནོར་རྒྱུ་ཡོངས་སུ་ཨོ་ཡ་ནོར་འཁོར་དུམ་ད། ཡོངས་སུ་སི་ཨུད་ཀ་ནུ་ཡ་ཡ་སེམས་མ་ཏན་ཏན་ཏིག་ཏིག་ཏིག་ཡ་ཡ། ཡག་པོ་སོང་ཡིན། ད་དངོས་གནས་དྲང་གནས་སློབ་དཔོན་རིན་པོ་ཆེ་མན་ངག་ཨུ་ཚུགས་གསུངས་ནོ། ད་ང་དང་ཤ་དེ་རྒྱལ་བ་རིན་པོ་ཆེ་སེ་མན་ངག་ཨ་ནི་སངས་རྒྱས་ཆོས་ཚོགས་མ། ཀམ་ལེ་ཆེ་ས་ག་ཉག་སེ་གསུངས་མེད། ཨ་ནི་བེ་ད་གུ་རུ་ལ་རྒྱལ་བ་རིན་པོ་ཆེ་ཕེབས་ཚེ་དབང་ག་གནང་ནས་རྒྱལ་བ་རིན་པོ་ཆེ་བེ་ད་གུ་རུ་ལུང་ཚོགས་གནང་དུ། མ་ནི་ལུང་གནང་དུ། མན་ཐི་མ་ཏི་རིན་དུ་སི་སི་གེ་དར་ཆ་མ་ནུ་ཨ་ནི་བེ་ཀྲི་ཁོ་རོ་ནོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་སྤྲང་པོ་ཚུལ་སྟོན། ཨ་ནི། གནས་ངེས་མེད། བལ་ཡུལ། རྒྱ་གར། བོད། རྒྱ་ནག་སོག་ཡུལ་གང་གར་ཕེབས། མ་ནི། གསུང་མ་ཆ་ཐུབ་པ་མ་ནི་དྲངས་ནས། མ་ནི་དུང་འགྱུར་ནེག་ནི་ཇེ་ཆེན་ནིས། རང་ག་མི་སུ་སུ་ཡང་གཡོར་གི་ནུ་ནོ་ཉག་ཨོ་ཡ་སོང་ཅི། ད་བེ་ནང་སྤྱན་རས་གཟིགས་ཡིན་པ་ཅི། སྤྱན་རས་གཟིགས་བེ་ནང་སེ་མ་ནི་ཨུ་ཏིན་དེ་ག་རན་ཡ་ཆ་སེམས་ཅན་དོན་དག་འགྲོ་བ་རིགས་དྲུག་སེམས་ཅན་དྲན་ཡུག་དོན་དག་སེམས་ཅན་ཤ་ཕན་ཡུག་དོན་དག་ཡིན་མེད་ཨུ་ཏང་ཡོང་སོང་། བེ་ནང་སངས་རྒྱས་ཚར་རམ་ཅི། ཨུ་ཏན་དེ་ང་དང་ས་ཡག་པོ་སོང་ཅི། ཨུ་ཏང་ད། ཨུ་ངོ་དང་བླ་མ་ང་དང་ཚིག་ད་ར་མེ་ཏེ་གྱུ་མི། མ་ཏེ་གྱུ་མི་ཤིན་ཏན་ད་ང་དང་ས་བླ་མ་དེ་བསྟེན་དབང་དེ་ཞུ་གུར་ང་དང་དབང་ང་ཤི་འདུག་ཤི་གི་ད་ཁྱོད་ནས་ཨི་ཀི་ང་དང་ད། གཡོར་དེ་ཨེ་ཅེ་ནོར་སྐད་དུམ་ད། ད་བོ་ཚོ་བེ་ཛ་གུ་རུ་རང་། ཨོ་ཡ་ཁེན་ལོ་ཆེ་གི་ཡུལ་ཕྱོགས་བཀྲ་ཤིས་པར་གྱུར་ཡིན། ཆར་ཆུ་འབེབས་ཤིང་ལོ་ཕྱུགས་ལེགས་པ་དང་། ཡུལ་ཕྱོགས་ལ་བཀྲ་ཤིས་པར་འགྱུར་རོ། ཚེ་འདི་དང་ཕྱི་མ་བར་དོའི་འཕྲང་གསུམ་ལ་ཡང་། ད་བོ་བེ་ཛ་གུ་རུ་ཨེ་ཁེན་ལོ་ཡིན་ན། ཚེ་ཨོ་ཏོ་ནས་དཔེར་ན། རྟགས་དེ་འོང་དེ་ཉིད་དངོས་སུ་གཏོང་བ་དེ་ཆ་དངོས་སུ་གཏོང་རྟགས་འོང་དེ་ཉིད་དངོས་སུ་མ་གཏོང་ནས་དཔེར་ན། ཉམས་མྱོང་ཐོག་ནས་སེམས་མ་དེ་འཆར། ཨོ་ང་ད་ལྟ་བར་དུ་དབུ་རྟེན་འདི་རེད། ངའི་དབུ་རྟེན་འདི་བཛྲ་གུ་རུ་རེ་ནུ་ཞིག་གི་མེད་ན་བསམ་བསམ་ཅིག་དེ་ན་ཞེ་རྟགས་བཟང་པོ་ཅིག་སེམས་པ་ཉམས་སྣང་འདི་དབུ་རྟེན་འདི་ཤར་ཏེ་ཡིན། དངོས་དང་། འབྲིང་། ཉམས་ཡན་ནི་མེད། འོ་ཚོ། སེ་ར། ཨ་ནི་ཕྱག་འཚལ་བཀྲ་ཤིས་ཉ་དེ་འདྲ་བ་ཡིན་པར། དཔེར་ན་བླ་མ་དེ་གིས། ཕྱག་འཚལ་ཞིག་གིས་ཨ་ནི་ཕྱག་འཚལ་ཉ་མཐོང་བའི་ཤར། སྐྱེ་བ་རྣམ་པ་ཆེ། ད་ལྟ་འོ་ཚོ་བླ་མ་ཆེ་ཕྱག་འཚལ་བ་རིན་པོ་ཆེ་ཉེ་གང་ཞིག་ཕྱག་འཚལ་ཡིན་པར། སྐྱེ་བ་རྣམ་པ་ཆེ་པའི་ལོ་གསུམ་ཕྱོགས་གསུམ་མཚམས་མ་ལ། མཚམས་རང་ཡང་སུ་ག་ནས་ཡིན་པར་ཡིན་མེད། ད་ཨེ་ཅིག་སྐྱེ་བ་ད་ལྟ་འོ་ཚོ། སེ་ར་གྲྭ་པ་འོང་། ཨེ་ནི་མཚན་ཉིད་དཔེ་ཆ་ཞིབ་བཤད་ཡ་དེར་མེད་དེ། ཨེ་དེ་བླ་མ། བླ་བྲང་གི་ལས་ཀ་ཡག་སོ་ཡ། ཨེ་ཅིག་སྐོར་འཁོར་ཡ། ཡིན་ནའི་ཡང་ཚེ་རྣམ་པ་བག་ཆགས་ཆེ་གི་པས་ན། སྒྲོལ་མ་རྟག་པ་རེ་ཞིག་བླངས་དེ་ག་སྒྲོལ་མ་ཚར་ཁ་ལི། ཐི་ཐི་ཁྱོད་ནི་མ་ཆད་སྙོམས་ད། ད་གཏམ་རེ་གོ་བ་ལུགས་ཐི་རང་བསམ་ངས་བཤད་རྒྱུ་མི་ནོ། ད་དཔེར་ན་དེ་ཆ་མིན་ན་སེམས་ཅན་བཟང་པོ་ལམ་ཕྱག་འཚལ་ཅིག་ཨ་ནི་གླང་ཐི། དཔེར་ན། ནད་པ་ལྐོག་ཏུ་ར་སོང་། ལྐོག་ཏུ་ར་གོ་མུས་པ་ཚ་ཤ་ཁྱེར་རོ་ཡོད་དེ་འོང་ཡ། ཕྲེང་ང་ག་གཡོག་དེ་རྩི་ཡ་ནི་ཡག་པོར། ཀླད་དེ་ལྷག་དེ་ཕི་རྩི་ཡ་ནི། ཀྱི་ཁ་ལི་ཅི་ལྷག་དེ་དབུ་རྟེན་དེ་ཡིན་ན་ནི་ཞོ་ཉེ། ཨ་ནི་པའི་རྒྱབ་ཀ་ཁྲི་འཁོར་ཉེ། ཁྲི་འཁོར་ཡ་འོག་ཤ་ནི་མེད་དེ་ཚ་ཨི་ཀ་ས་ཆ་སྟོང་པ་ཡིན། དབུ་རྟེན་འདི་ག་འོང་ཡག་སེ། སྐྱེ་དམན་ཅིག་མུས་པ་ཚ་ཞིག་གི་ཁྲི་ཡ། ཡིན་ད་མུས་པ་ཅི་བྱས་ངའི་རྟ་འོང་ཨོ་ཉེ་པའི་རྟ་ཐོག་ཚུར་དགོན་པ་ཚུར་བཏབ་ཉེ། དགོན་པ་བཏབ་ཚར་རུ་ཞོ་ཆ་རྟ་ཐོར་གཏེར་ཉ་མོ་ལ་རེ་ཉེ། ཐོར་གཏེར་གཏེར་ཐོག་ཚུར་མུས་པ་ཚ་ཞིག་གི་མྱང་གཏད་ཡ། རྟ་ཤོག་ཨོ་ཉེ་པའི་སེམས་མོ་པ་ཏུ་ཡ་ཡ་རྟ་ཤོག་ཨོ་ཉེ་ལ་བག་ཏེ་ནས། ཡི་ད་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་ཡིན་ནོ་ཤ་ནི་མེད། དེ་ན་མ་ག་ནམ་དེ་ག་ཡ་ནམ་བསམ་རྟགས་ཆེ་དེ་རེ་བསམ་བསམ་རེ་སོང་། ཀླད་དེ་ལྷག་དེ་མེ་གེ་ཙམ་ཆེ། ནག་ནེ་ཏེ་ཏེ་ཏ་ཕ་རམ་ད་ཧ་ལམ་དེ་ནེ་སོང་། ནི་ཀོལ་དེ་མུས་པ་ཚ་ཏ་འོང་ནི་པི་རང་ག་ཡ་ཡ། ཨ་ནི་ཀྱི་ནིས་ཡར་མ་ཐིལ་མ་ཏོ་མན་ཉེ་ཕྲེང་ང་སྟོན་ཉེ་པེ། ཨི་ཅི་ད་པེ་དོག་པ་དེ་ས་སོང་ད། ད་ན་ཡེ་འུ་དོང་། ཉེ་པེ་ནང་པོ་ན་པར་ནང་ཤར། སོང་ནི་པེ་ནང་སེ། ད་ཕ་ཆེན་ངའི་ད་ལྟ་བར་དུ་སྒྲོལ་མ་དབུ་བཙུན་དེ་དོན་ནུ་སྒྲོལ་མ། ཨ་ནི་ཆུ་ནང་བརྟག་ཤེས་དེ་ཡིན་ནོ་ཆོ་ནི། དེ་སྟེ་དབང་ཡ་ཀྱི་ནིས་ད་ཀྱི་ནི་ཤེས་ཉེ་ཤི་ཏོ་ཁོ་བྲེ་ཉི་མུ་རུ་ཉེ་ཤད་ཀྱི་ཏག་ཏག་ཀྱི་ནི་ཤེས་ཤི་ཉི། རྗེ་བཙུན་སྒྲོལ་མ་དེ་ལ་སྒྲོལ་མ་ཤ་ར་ག་ནུ་མེ་ན། སྒྲོལ་མ་གཡུ་ལོ་བཀོད་ཞིང་ཁམས་མ་པི་ཁྲི་འཁོར་རོམ་དང་། ཨ་ང་ད་དབུས་ནོམ་ཆེ་ཆེ་ཟེ་མ་བྱང་བས། མཚན་ཉིད་བསྟན་བཅོས་མ་ར་སོང་མེ་ལས་ཀ་རང་ཡག་སོང་། ད་ལོག་འོ་ཅིག་ཚུར་བྱང་། དྲན་བསམ་སྒྲོལ་མ་ཤ་ད་ཚར་ཁ་ལི་ཐི་དེ་དྲན་དྲན་ཡག་སོང་། ད་ཐ་མ་མེ་ཨི་ཁྲི་འཁོར་རོམ། བདེ་བ་ཅན་ན། སྒྲོལ་མ་གཡུ་ལོ་བཀོད། ཞིང་ཁམས་མ་ཁྲི་འཁོར་རོམ་ཨོ་ཡ་རྟགས་ཁྲི་ར་སོང་ད། ཨུ་ད་ད་དངོས་ཉེ་རེ་ཅུ་ད། དངོས་གྲུབ་དངོས། དངོས་སུ་གཏོང་སྟེ། མ་ར་ནས་འབྲིང་རིགས་གཏོང་སྟེ། ཡས་མ་ར་ནས་ཉམས་སྣང་ལ་དཔེར་ན། རྨི་ལམ་བརྟག་པ་ཡིན་པར་ཟེར་ཡིན་ན་འདི་ག་ཉམས་སྣང་ག་འོང་དེ་ཡིན་ཡ། སློབ་དཔོན་རིན་པོ་ཆེ་བཛྲ་གུ་རུ་ཚུ་རེ་ཨོ་ཡ་ཡའུ་ཡིན་ན། མི་དེ་འདི་རེ་རེ་ཡིན་ཡ། བཛྲ་གུ་རུ། གླང་ཐི་དེ་ག་རྒྱ་ཐི་དེ་མ་ཆ་ཏུ་ཡ་བཛྲ་གུ་རུ་དེ་གེ་ནོ་ཡིན་ནས། ཨ་ནི་མི་མེ་ནང་སེ་ཐོག་སུ་རང་ཤ་སྟེ་ཀུན། ཨ་ནི་དེ་ཆ་མུ་ནུ། ཨ་ནི་ཤི་ནུ། ཨ་ནི་ཡིད་དུ་འོང་། ཡང་རང་ཤ་རྒྱུ་དཔལ་འབྱོར་ཡིན་ནས། ཨ་ནི་ལྟོ་གོས་ཡིན་ནས། ཨ་ནི་ཀོ་བའི་དེ་ཆ་མ་ནུ་ཡག་མོ་བ་སུ། གྲུབ་པོ་བྱ་བ་ལམ་འགྲོ་ར་སུ། ཨོ་ཡ་རེ་རེ་ཉན། གླང་ཐི་དེ་ག་སྟོང་ཐི་དེ་ལུ། ཨུ་དེ་རེ་ནུ་ཡིན་ན། རང་ཤ་མི་ཤིང་མཁན་མི་དྲག་དེ་ཚོ་ཟིལ་གྱིས་གནོན་ཏེ་ཡོད་རེ་རེ་ཉན། དེ་བྱིན་རླབས་ཆེ་གི། དེ་ཆ་མ་ནུ་དཔེར་ན་པ་ཝར་ཐེམ་རང་། ཨོ་ཡ་ཤོང་དེ་ཡིན་ཡ། རླུང་རྟ་དར་རུ། དབང་ཆེ་ཐེམ། གཟི་བརྗིད་ཐེམ་ལ་དེ་ཤོང་དུ་ཕྱིན། འབུམ་དང་བྱེ་བ་སོགས། རེ་ནུ་ཡིན་ན། ཁམས་གསུམ་དབང་དུ་བསྡུ་སོ། ཁམས་གསུམ་ཟིལ་གྱིས་གནོན་ནོ། སྲིད་གསུམ་ཟིལ་གྱིས་གནོན་པ། ཨ་ནི། ལྷ། ཧང་མྱོང་སོ། གཡོག་ཧ་ད་ཚུར། གཡོག་ནས་ང་ཚུར་དུས་ཏེ་ཡོད། ཨོ་ཡ་རེ་རེ་ཡིན། ཞི་བའི་ཕྲིན་ལས། རྒྱས་པའི་ཕྲིན་ལས། ཨ་ནི་དབང་ཚུར་དབང་དུ་བསྡུས་ཏེ་ཡོད། དྲག་པོ་ཐོག་ནས་ཐོར་གནོན་ཏེ་ཡོད། ཞི་རྒྱས་དབང་དྲག་གི་ཕྲིན་ལས་གྲུབ་སྟེ་དེ་ཡིན་ཡང་། ཨོ་ཡ་གསུངས་ནོ་ཡོད། ཨོ་ཡ་ཡ། ཨ་ནི། རང་གི་སེམས་ཅན་ལ་ཕན་ཐོགས་དབུ་རྟེན་འདི་ཡའི་བསམ་མོ་ཡིན་ན། ཡའི་བསམ་མོ་ཡིན་ནས་ཅི་བསམ་དོན་གྲུབ་པ། ཕན་ཐོགས་ཡང་སྟེ་ཡོད་རེ་རེ་ཡིན་ཡང་། ཨ་སློབ་དཔོན་རིན་པོ་ཆེ་བཛྲ་གུ་རུ་ཨོ་ཡ་ཀླད་ན་ད་དབུ་རྟེན་ཕན་ཡོན་དེ་ནོ་ཡིན་མ། བཛྲ་གུ་རུ་བྱེ་བ། ས་ཡ་གཅིག་བྱས་བྱེ་བ་དེ་ཡིན་མེད། བྱེ་བ། གསུམ། བྱེ་བ་གཉིས། ཨོ་ཡ་ཀླད་ནོ་ཡིན་ན། ཨེ་ནི། དུས་གསུམ་སངས་རྒྱས། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་ཐམས་ཅད། ཨ་ནི། མ་བྲལ་ཡོད། སློབ་དཔོན་རིན་པོ་ཆེ། བེ་ནང་ནི། དབྱེ་བ་མི་ནུ། ལྷ་སྲིན་སྡེ་བརྒྱད་ནང་བཞིན་ཐོར། གཡོག་བསྐུལ་བཀའ་ཐོང་། ཨོ་ཡ་ཡག་ཏ་ཡོད་རེ་རེ་ཉན། ལྷ་སྲིན་སྡེ་བརྒྱད་ཡོངས་རྫོགས་སུ་ཐོག་ཚུར་རང་ཤ་ཡ་བསྟོད་པོ་ཕུལ། ཨོ་ཡ་རེ་རེ་ཉན། ཨི་ལེ། ལྷ། དོ་ནུབ་རེ་ནུ་ཡིན་ན་ཚེ་ཨོ་ཚོགས་རང་ནས་འཇའ་ལུས་གྲུབ་སྟེ་ཉན། འཇའ་ལུས་ཉན་ཀན་ཏེ། མར་ཁམས་ཤོག་ཁ་ནས་ལུས་ར་སོང་ཡིན། ཚ་མ་སོ་ཚ་མ་སོ་དེ་མེད་ན་བཛྲ་གུ་རུ་ཤ་ད་གྲི་འདུག་ཡིན་ན་མ་ག་ནས་ས་ད་གྲི་འདུག་མེད་ན། གི་ནི་ཤེས་བསྟན་པ་དེ་ཉེ་ནས་མ་མ་ར་བ་ཉག་ས། ཕི་ཀ་ཁོ་ཆེ་ཆེ་ཁོ་ར་ཉག་ས། ཨེ་ནི་སྟོབས་ཆེ་ས་ཧྲོ་ནས་ང་ཉི། ཨོ་ཡ་ཡ། གི་ནི་ཆེ། ནི་སྐད་ཆེ། གེ་པུལ། ཨ་ནི་ནེ་ག་མུ་ནུམ་ད་པེ་ན། པེ་མ་ཏོ། ལུས་ཁྱོད་ནས་མུ་ནུམ། བྱ་ལུས་ཡ་ཡ་ཕེ་པུ་མུ་ཉེ་སྐྱ་བ་རམ་ཅེ་སོང་ནུ་མེ། ཨོ་ཡ་ར་སོང་མུ་ཉེ། ཀྱི་ངོ་ཨོ་ཚོ་ས་ར། ས་ར་ཆེ་ག་གྲ་པ་ཡ་པད་ཁ། ཡི་མ་ར་ཁ་མ་གི། ཨོ་ཡ་ཡ། ཨ་ནི། དང་ནས་པེ་ན་རྙིང་མ་ཡིན་མ། རྙིང་མ་ཡ་ཡ་ཅི་མེ་ན་དགེ་ལུགས་པ་དེ། ཆོས་ཀྱི་སློབ་སྦྱོང་ཡ། ཡི་ཁྱེ་ནུ་ཅིག་གི། ཆོས་ཀྱི་སློབ་སྦྱོང་ཁྱེ་ནུ་ཅིག་གི། ལམ་མ་ནོར་བ། ཨ་ནི་སློབ་དཔོན་རིན་པོ་ཆེ་གྲུབ། ཨོ་ཡ་ཡ་བྱ་ལུས་གྲུབ་ཀྱི། སེ་ཨོ་ཙོ་ནང་བྱ་ལུས། ད་འུ་ད་ང་དང་བསམ་མཐོང་གོ་མ་ནི་མེད། བ་དེ་སེ་ཉེ་དུ་མུར། འུ་ད་ཞོར་ཞོར་ཆེ་ཤད་ཀོ་ཚོ་གྱེན་ཐེམ་ནི་མེད། དེ་ན་ཆོས་ཟེར་ཀ་མ་གན། ང་རང་རྙིང་མ་རྙིང་པ་ཡིན་མུར་ཡིན། བེར་ཆོས་རྙིང་མ་གསར་པ་ཡིན་མིན་ཟེར་ཀ་མ་གན་ཡིན་མུར་ཡིན། དེ་ལས་ཆེད་དུ། ཆོས་ཀ་ན། རྙིང་མའི་ཆོས་ཡེ་ཀ་ནམ། སྐྱེ་རྒྱུའི་ཆོས་ཡེ་ཀ་ནམ་དགེ་ལུགས་ཆོས་ཡེ་ཀ་ནམ་ཆོས་སོས་མུ་ནུམ་ད། ཆོས་མ་ཀ་ནམ་ཆེ་གེ་ཅི་ད་རྙིང་མ་ཆོས་སོས་དེ་ནོ་མ་བསམ། དགེ་ལུགས་ཆོས་སོས་དེ་ནོ་མ་བསམ། ཨ་ནི་ཆོས་ལུགས་ལིག་ཆོས་སོས་སོས་ནོ་མ་བསམ་བསམ་ལ་ཐོང་། ཨི་ཅི་ཆོས་ཁྱེད་ནི་མ་ཀ་ནམ་ཨེ་ཅེ་དེ་ལེམ་ནོར་ཨི་ཅི་བླ་མ་ཐེམ་ཡ་མི་མང་ནང་ཡོད་ཟེར་ལེམ་ལོག་པ་ལྟར་དེ་ཨེ་ཤོང་གེ་དེ་མ་ཐོང་ནོར་རྒྱུ་ཨེ་ཅེ་བརྟག་དཔྱད་ལེའུ་ཡག་པོ་གསུམ། ཐ་མ་ཡིན་ནས་བཛྲ་གུ་རུ། དེ་དངོས་གྲུབ་ཐ་མ་ཆེ་ཡིན་ནས་རི་ཐ་ཆེ། ཨ་ནི་བར་དོ། ང་ཕྲེ་དེ་ཡིན་ཡང་ང་སྟོང་དེ་ཡིན་ཡང་བར་དོ་ངའི་ཞལ་མཐོང་ནས། སྣང་བ་རང་སར་གྲོལ་ཏེ། ཨ་ནི། རྔ་ཡབ་གླིང་དུ། སྐྱེས་ནས། ཨ་ནི་སེམས་ཅན་འགྲོ་དོན་དཔག་ཏུ་མེད་པ། ཨ་ནི་ར་ཡག་པའི་རང་རེ་རེ་ཡིན་ཡང་སློབ་དཔོན་དཔེར་ན་ཚོ་ལུང་བསྟན་ཡོད་པ་དང་། ཞེས་གསུངས་སོ། ད་འུ་ཚོ། བཛྲ་གུ་རུ་རིན་དུ་ཕན་ཡོན་ཆེ་ཅིང་། ད་དེ། མཁའ་འགྲོ་ཡེ་ཤེས་ཀྱིས་ཟེར་ཏེ། ཡང་ཞུས་དང་། སློབ་དཔོན་ཆེན་པོ་ལ་དེ་ལྟ་བུའི་ཕན་ཡོན་དང་ནུས་པ་དཔག་ཏུ་མེད་པ་རྒྱ་ཆེན་པོ་གསུངས་པ་བཀའ་དྲིན་ཆེ་ལགས། བཀའ་དྲིན་ཆེན་པོ་རང་ཡིན། མ་འོངས་སེམས་ཅན་རྣམས་ཀྱི་དོན་དུ་གུ་རུ་པདྨ། ཨ་ནི་བཛྲ་གུ་རུ་གི་ཕན་ཡོན་བཛྲ་གུ་རུ་པའི་ནང་ཚིག་དེ་གི་དོན་དག་སྔགས་དེ་གི་དོན་དག་འདི། མདོར་བསྡུས་པ་ཞིག་གསུང་བར་ཞུ། རྒྱས་པ་ལྟར་ཆ་མ་ནུ། གསུང་རྒྱུ་མ་རག་ནས་དུས་དེ་དུ་གསུང་གནང་བས། ཨེ་ཅེ་སློབ་དཔོན་རིན་པོ་ཆེ་གསུངས། ཨོ་རིགས་ཀྱི་བུ་མོ། ཁྱོད་ཀྱིས་ཡེ་ཤེས་མཁའ་འགྲོ་མ་ཞེས་གསུངས་འདུག་མོད། བཛྲ་གུ་རུ་ཞེས་པ་ནི། ང་གཅིག་པུའི་སྙིང་པོ་མིན་ཉེ། བཛྲ་གུ་རུ་ཉེ་མཁན་ཞིག་སློབ་དཔོན་རིན་པོ་ཆེ་ཐིག་གི། ཨ་ནི། སྙིང་པོ་མིན་ཉེ། གཟུངས་སྔགས་མིན་ཉེ། ཡི་དམ་རྒྱུད་སྡེ་བཞི་དང་། ཐེག་པ་རིམ་པ་དགུ་དང་། ཆོས་ཀྱི་ཕུང་པོ་84000་ལ་སོགས་པ། གང་པོ་སྲོག་ནང་བཞིན་སྙིང་ནང་བཞིན། དུས་གསུམ་སངས་རྒྱས་ཐམས་ཅད་དང་། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་སོགས་པའི། སྙིང་པོ་དེ་ལ་ཚང་། གང་པོ་སྙིང་པོ་ཨ་ཚོ་དུས་སུ་ནོ་ཡིན་ནི་བཛྲ་གུ་རུ་ཉེ་གང་ཞིག་ལྷ་གང་པོ། ཨ་ནི་སངས་རྒྱས་ཚར་རུ་ལྷ་གང་པོ་སྙིང་པོ་ཨ་ཚོ་དུས་སུ་ནོ་ཡིན་ནི་གསུངས་འདུག་མོད། ཚང་ངོ་རྒྱུ་མཚན་གང་ཡང་ལོ་ཡིན་ན། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ལེའུ་ཉན་ཡ། སེམས་པ་མ་ང་དུ་ཡ། རང་ཉིད་ཡང་ཉན། ལེགས་པར་ཉོན་ཞིག་ཡིད་ལ་ཟུངས་ཤིག་བལྟ་བར་གྱིས་ཤིག་བྲི་བར་གྱིས་ཤིག་ཡི་གེ་བྲིས་ཉིད་ཡང་ཉན། མ་འོངས་སེམས་ཅན་རྣམས་ལ་བསྟན་པར་གྱིས་ཤིག་མེད་ན་སེམས་ཅན་ཞུགས། ད་ལོ་བར་ན་ཅེ་ཕེབས་ག་སུ་དང་ཆེ་ཀ་འདེ་གན་མི་ནུ་མེ། ད་ཞུ་ག་ཨ་ནི། རིག་པ་དྲག་ཤོག་གེ། ཨོ་ཡ་ཡག་པོ་ཨ་ནི་ཤི་ནས། ཨ་ནི། ཨུ་ཚུ་མར་ཤ་ཏོ་ཨོ་ཉག་ད་ན་ཧ་སྐྱེས་པ་དང་པོ་མི་དུན་ནང་ཤ་ང་དང་སི་ལ་པད་ཀ་མེ་ན་སློབ་དཔོན་རིན་པོ་ཆེ་ཕེ་ཏུ་ཁ་ཏུལ། ཨ་ནི་ཀན་ཏེ་ཁན་མི་རིག་པ་སྐྱམ། ཨོ་ཡ་ནའུ་ཡིན་མི་དང་། རིག་པ་སྐྱམ་ནས་ན་ཨ་ནི། འཕགས་པ་སྤྱན་རས་གཟིགས་པད་ཀ་ཕེབས་ནས་དེ་དགོས་པ་ཨུ་ཚུམ་དེ་གྲུབ་ནས་དེ་དུ་སེམས་ཅན་ཡར་སངས་རྒྱས་ས་འདྲེན་མེད་དེ་དུ། ཨི་ཅི་བསྟན་སེ། རིག་པའི་རྣམ་དག་དེ་གོ་སོང་ནོ། ཨི་ཅིག་དོན་དག་ཆེ་ཨ་ཁུ་སྟོན་པ་ཉ། འཕགས་པ་སྤྱན་རས་གཟིགས་ཀྱིས། ཨི་ནི་ཨུམ་ཏིན་ཐི་ཀ་བྲེ་བྲེ་ཀ་རྒྱལ་པོ་བློན་པོ་ངོ་ཏོ་ལ་རི་ཡ། གོ་གར་ཤ་ཏ་ཐོང་། ཨོ་ཡ་ཡ་ཡ་ལྟེམ་རེང་གི་རི། མི་མོ་ཅིག་མེ་ན་སེ་གོ་གར་དེ་ཐོང་། རང་། སེ་ལ་ཏ། གྱོང་དེ་མ་ར་ནི་བསམ་བློ་དེ་ཁོར་མེ་དེ་དུ་མེ་ཨུ་ངོ་ཏོ་ཡ་ཡ་པི་གོ་གར་ཐོང་ཡ་རིག་པ་ལས་པིས་ལྟེམ་རེང་ཡ། ཨོ་ཡ་ཡ་ཕེ་པོ་མེ། མ་འོངས་སེམས་ཅན་རྣམས་ལ་བསྟན་པར་གྱིས་ཤིག་ཞུགས་སེམས་ཅན་རྣམས་ཞེས་ཤ་ཏོ་ཨོ་ཉེ། ཨོཾ་ཨཱཿཧཱུྃ་ཉེ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ད་བཛྲ་ཨོཾ་ཨཱཿཧཱུྃ་ཅིན། ནོམ་ཉེ་ང་དང་ཀན་སུ་ནོམ་ད་ལུང་པ་ནས་ང་བ་དེ་མ་ཀན་ནས་ན་མ་ཏོ། ཨོཾ་ཅིག་གི་སངས་རྒྱས་ཀྱི་སྐུ། སྐུའི་ས་བོན་ཡིན། ཨཱཿ་ཅིག་སངས་རྒྱས་ཀྱི་གསུང་གི་ས་བོན། ཧཱུྃ་ཅིག་སངས་རྒྱས་ཀྱི་ཐུགས་ཀྱི་ས་བོན་ཡ། ང་དང་མཆོད་པ་ཟིལ་ཕུལ་ནས་ཨོཾ་ཨཱཿཧཱུྃ། ལན་གསུམ་ཡ། ཨ་ནི་བྱིན་གྱིས་བརླབས། ཨ་ནི་མི་མ་ཡིན་ནང་སེ་ཨ་ནི། ལོངས་སྤྱོད་མེད་མ་གཏོང་། བེད་སྤྱོད་ཐོག་མེད་མ་གཏོང་། ད། ཨོཾ་ཨཱཿཧཱུྃ་ཡ་ཚ་སྐུ་གསུམ་བྱིན་གྱིས་བརླབས་ཚར་དུས་སངས་རྒྱས་རང་སྲིད་མ་གཏོང་། མི་སྲིད་དུ་མི་རུང་ཉག་གཞན་མ་ནང་སེ་མ་གཏོང་དུ་མི་ཉན། ཤེས་རྒྱུ་ནི་མེད། ཡོན་ཆབ་དེ་ཕུལ་ཡོད་ན། ཨོཾ་གཅིག་གིས་སངས་རྒྱས་ཀྱི་སྐུ་ལ་བྱིན་གྱིས་བརླབས། ཨཱཿ་གཅིག་གིས་སངས་རྒྱས་གསུང་བྱིན་གྱིས་བརླབས། ཧཱུྃ་གཅིག་གིས་སངས་རྒྱས་ཐུགས་བྱིན་གྱིས་བརླབས་ཡང་། ཨ་ནི་མི་མ་ཡིན་ན་སུ་ལོངས་སྤྱོད་མེད་མ་གཏོང་ཤོང་སྐད་དུ་ཡིན་པ་དང་། ཨི་བྱིན་ཉེ། ཨ་ནི་ང་དང་ད་ཤིང་ལེན་ཀ་མེ་ཏོག་ཤིང་ནགས། འདི་གཉིས་བརྗོད་དུ་བཏང་ནས་ཨོཾ་ཨཱཿཧཱུྃ་བྱས་ཡག་ཡག་ཟེར། ཨ་ནི་དཀོན་མཆོག་ལ་ཡང་མཆོད་པ་ཕུལ་ནས་མཆོད་པ་སྐད་དུ་ཡིན་པ་དང་། བཛྲ་ནི་ལ་གཅིག་གིས་རྡོ་རྗེ་རིགས་ཀྱི་སྙིང་པོ་ཡིན་ཟེར། རྡོ་རྗེ་རིགས་ཀྱི་སྙིང་པོ། རྡོ་རྗེ་རིགས། ད་རྡོ་རྗེ་རིགས། རིན་ཆེན་རིགས། ཨ་ནི་པདྨའི་རིགས། སངས་རྒྱས་རིགས་ལྔ་ནོ་མེ། ཨོ་ཨི་ཅི། གུ་རུ་ཉེའུ་གཅིག་གིས་སངས་རྒྱས་རིན་ཆེན་རིགས་ཀྱི་གསུང་ངག་ཡིན་ཉེ། པདྨ་ནི་ལ་གཅིག་གིས་སངས་རྒྱས་པདྨ་རིགས་ཀྱི། ཨ་ནི་རྒྱལ་བ་པདྨ་རིགས་ཀྱི་སྙིང་པོ་ཡིན་ཉེ། སིདྡྷི་གཅིག་གིས་ལས་ཀྱི་རིགས་ཀྱི་སྙིང་པོ་ཡིན་ཉེ། རིགས་ལྔ་ནོ་མེ་ད། རྡོ་རྗེ་པདྨ་རིན་ཆེན། ཧཱུྃ་ནི་བདེ་གཤེགས་རིགས་ཀྱི་སྙིང་པོ་མཆོག། སངས་རྒྱས་གང་པོ་རིགས་ཀྱི་བདག་ཐག་ཆེ། རིགས་ཀྱི་སྙིང་པོ་མཆོག་ཅིག་ནི་ཧཱུྃ་འདི་ལས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་ཞུགས་སྟངས་ཅིག་ཧཱུྃ་ནོ་མེ། ཧཱུྃ་ཅིག་ཧཱུྃ་ནི་རྫོགས་ཆེན་ཨ་ཏི་ཡོ་གའི་སྲོག་གི་སྲོག་ནང་བཞིན་སྙིང་པོ་ཡིན་ཉེ། ཅེས་བསྡུས་མྱོང་ནོ། འོ་ཡ་བཀྲ་ཤིས་བདེ་ལེགས།